གསུངས་པ་རེད། འདི་དག་གང་ལ་ཚེ་འདི་ལ་ཞེན་པ་བྲལ། དུས་ཀྱང་ངེས་སུ་ཁ་འདོན་འདོན་དུ་བདག་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས་ཟེར་སྐྱབས་འགྲོ་མཇུག་ལ་ཆོག་ཡ་དེ་ཞེན་པ་བཞི་བྲལ་གྱི་གསོལ་འདེབས་རེད། བྱས་ཙང་དེའི་དོན་དག་གསུང་གི་ཡོད་རེད། ཚེ་འདི་ལ་ཞེན་པ་དང་བྲལ་ནས་བློ་ཆོས་སུ་འགྲོ་བ། སེམས་ཀྱི་ཆོས་ཞེན་འདེད་བྱེད་པ། དེ་ནས་འཁོར་བ་ལ་ཞེན་པ་དང་བྲལ་ནས་ཆོས་ལམ་དུ་ལོངས། ལམ་དུ་ཟེར་ན། ཆོས་བྱེད་པ་དེ་དཔེར་ན་ཚེ་ཕྱི་མའི་དོན་དག་འདྲ་པོ་ཡིན་ན་འཁོར་བའི་རྒྱུ་རེད། ལམ་ལ་ཕྱིན་མེད་རེད། ཆོས་ལམ་དུ་ལོངས་ཟེར་ན་ཐར་པ་གི་ལམ་ཅིག་ལ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། འཁོར་བ་ལ་ཞེན་ན་ཆོས་ལམ་དུ་ལོངས་ཀྱི་ཡོད་རེད། ཆོས་ལམ་དུ་འགྲོ་བར་བྱེད་པ། བདག་དོན་ལ་ཞེན་ན་ཟེར་རང་དོན་ལ་ཞེན་ན། ལམ་གྱི་འཁྲུལ་པ་རེད། འཁྲུལ་པ་གཉིས་ཡོད་རེད། རང་དོན་བྱེད་དགོས་བསམ་པ་དེ་འཁྲུལ་པ་རེད། ནོར་འཁྲུལ་རེད། དེ་ནས་གནས་ལུགས་དེ་གང་རུང་བ་གཅིག་ཏུ་འཛིན་ན་དེ་ནོར་འཁྲུལ་རེད། འཁྲུལ་པ་གཉིས་ཡོད་རེད། དེའི་ནང་ནས་བདག་དོན་ལ་ཞེན་པ་མེད་སོང་ན། འཁྲུལ་པ་དང་པོ་རང་དོན་བསམ་པ་དེ་སེལ་དགོས། དེ་ནས་མཐའ་བཞི་ལ་ཞེན་པ་དང་བྲལ་ན། དེ་ནས་འཁྲུལ་པ་གཉིས་པ་མེད་པ་ཆགས་ཀྱི་ཡོད། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱེད་ཀྱི་ཡོད་རེད་གསུངས་པ་རེད། འཁོར་བ་ལ་ཞེན་ན་ཆོས་ལམ་དུ་འགྲོ་གི་ཡོད་རེད། ཆོས་ལམ་ཟེར་ན་ཐར་པའི་ལམ་དུ་འགྲོ། བདག་དོན་ལ་ཞེན་ན་དེ་ནས་ལམ་འཁྲུལ་པ། འཁྲུལ་པ་ཟེར་ན་རང་དོན་བྱེད་དགོས་བསམ་པ་དེ་མེད་པ་ཅིག་རེད་གསུངས། འདི་གཟིགས་བྱེད་དགོས་རེད། མཐའ་བཞི་གང་རུང་ལ་ཞེན་ན། མ་ཞེན་ན། དེ་ནས་འཁྲུལ་པ་གཉིས་པ་དེ་སྤོང་དགོས་རེད། འཛིན་པ་མེད་པར་འགྲོ་གི་རེད། འོ་དེའི་དང་པོ་ཚེ་འདི་ལ་མ་ཞེན་པ། ཚེ་འདི་ལ་མ་ཞེན་ཟེར་དུས་ཙ་ན། མ་ཞེན་བྱས་པ་ཙམ་གྱིས་རང་གི་སེམས་ཀྱིས་ཉན་གྱི་ཡོད་མ་རེད། རང་གི་སེམས་དེ་ལ་སོ་སོར་དབང་ཆ་ཡོད་མ་རེད། དེ་ནས་སོ་སོ་དེ་སེམས་ཀྱི་དབང་བསྒྱུར་བྱས། སེམས་དེ་ཉོན་མོངས་པའི་དབང་བསྒྱུར་བྱས་ནས་བསྡད་ཡོད་རེད། བྱས་ཙང་དེ་ལ་ཐབས་ཤེས་དགོས་ཀྱི་ཡོད་རེད། དེའི་ཐབས་དེ་ལ་དེ་ནས་ལམ་འདི་ཚོ་སྒོམ་དགོས་ཀྱི་རེད་བྱས་པ་རེད། དང་པོ་དལ་འབྱོར་རྙེད་དཀའ། ངོ་མ་འདྲ་པོ་དེ་འཆི་བ་མི་རྟག་པ་དྲན་པ་རེད། བྱས་ཙང་དལ་འབྱོར་རྙེད་དཀའ་རེད། སྔོན་འགྲོ་དལ་འབྱོར་རྙེད་དཀའ་བྱས། དྲག་ཤོས་དེ་འཆི་བ་མི་རྟག་པ་ཡིན་དུས་དེ་ལ་དངོས་གཞི་ཟེར་མིང་བཏགས་པ་རེད། དངོས་གཞི་འཆི་བ་མི་རྟག་པ། དེའི་ལམ་གྱི་ཡན་ལག་ལ་ལས་རྒྱུ་འབྲས་སྒོམ་པ་དང་གསུམ་ཡོད། ཚེ་འདི་ལ་ཞེན་པ་ཟེར་མཁན་དེ། འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་ལ་ཞེན་པ་ཟེར་གྱི་ཡོད་རེད། འཇིག་རྟེན་གྱི་ཆོས་ཟེར་རྒྱུ་དུས་རྒྱུན་འཇིག་རྟེན་གྱི་བེད་སྤྱད་བྱེད་ཡོད་རེད། དེ་ལ་བརྒྱད་ཡོད་རེད། དེ་ནས་བསྟོད་པ་སྨད་པ། སྙན་པ་མི་སྙན་པ། ལོངས་སྤྱོད་ཚུལ་རྙེད་པ་དང་མ་རྙེད་པ། བདེ་བ་སྡུག་བསྔལ། དེ་བརྒྱད། འཇིག་རྟེན་ཆོས་བརྒྱད། དེ་ནས་བསྟོད་པ་ལ་སོགས་པ། བསྟོད་པ་སྙན་པ་བདེ་བ་རྙེད་པ་བཞི་པོ་དེ་ཐོབ་འདོད་བྱེད། དེ་ལ་དགའ་བོ་བྱེད། དེ་ནས་དེའི་ལྡོག་ཕྱོགས་མ་རྙེད་པ་དང་སྡུག་བསྔལ་དང་མི་སྙན་པ་སྨད་པ་དེ་རྣམས་མི་དགའ་བ་བྱེད་རྒྱུ་དེ་ལ་ཞེན་པ་ཟེར་གྱི་ཡོད་རེད། དེ་ནས་དེ་ཁ་ཤུགས་རེད། དེ་ལ་ཞེན་པ་ཞིག་སྐྱེ་དགོས་ཡ་ག་རེ་ཟེར་ན། ཆོས་བྱེད་ཡ་ལ་གེགས་ཆེ་ཤོས་དེ་དེ་རེད། ལམ་འབྲས་ནང་གསུངས་པ་རེད། ཆོས་ལ་དང་པོ་བྱེད་པའི་གེགས་དེ་འཇིག་རྟེན་ཆོས་བརྒྱད་རེད་གསུངས། དེ་གི་དེ་ལ་འཇིག་རྟེན་ཞེན་པ་བྱས་ན་ཕན་ཐོགས་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན། ཚེ་འདིའི་དོན་དག་རེད། ཚེ་འདི་ནི་ཧྲིབ་ཚ་ཅིག་རེད། ཡུན་རིང་མི་བསྡད་མཁན་ཅིག་རེད། དེའི་དོན་དག་རེད། སྐྱོན་ཆེན་པོ་རེད། ག་རེ་ཟེར་ན་དང་པོ་ཆོས་བྱེད་སྙིང་མ་བྲོ། ཆོས་བྱེད་མི་བཅུག་དེ་ནས་ཆོས་ཅིག་བྱས་ན་ཡང་ཆོས་དེ་སྐྱོན་ཆེན་བྱེད། ཆོས་ཕྱིན་ཅི་ལོག་ཏུ་སོང་། དཔེར་ན་ཟ་མ་ཡང་འོང་ལ་དུག་ལྟ་བུ་ནང་བཞིན། ཆོས་བརྒྱད་ཀྱི་ཀུན་ནས་སློང་བའི་རྐྱེན་དུ་འདྲེས་སོང་ན་ཆོས་དེ་གོ་མ་ཆོད་པ་རེད། དཔེར་ན་ཆོས་བརྒྱད་ཀྱི་ཀུན་སློང་བྱས་ནས་ཆོས་ཚུལ་ཁྲིམས་སྲུང་། ཐོས་བསམ་སྒོམ་གསུམ་བྱས། དགོན་པ་བརྒྱབ། བཤད་གྲྭ་བརྒྱབ། ཆོས་འཆད་ཉན་བྱས། མཆོད་རྟེན་བཞེངས། ག་ཚད་ཅིག་བྱས་ན་ཡང་ཚེ་འདིར་འགྲོ་གི་རེད། ཚེ་འདི་ལ་ཕྱིན་པ་དེ་གིས་ཕྱི་མ་ངན་སོང་འགྱུར་ཕྱིར་མིན་པ་ཕན་ཐོགས་ཡོད་མ་རེད། དེ་ནས་ཚེ་འདིར་ཞེན་པ་སྤོང་དགོས་ཟེར་དུས་ཙ་ན། དཔེ་ཁག་དེ་དེ་ནས་ཁོང་མེད་པ་བྱས་ནས་དེ་ནས་དཀའ་ལས་ཁག་པོ་བྱས་བསྡད་དགོས་དེ་འདྲ་གི་དོན་དག་མ་རེད། དེ་འདྲ་གི་དཀའ་སྤྱད་བྱེད་ཡ་དེ་ནང་པ་སངས་རྒྱས་ཆོས་ལུགས་ལ་དགག་བྱ་རེད། དཔེར་ན་སངས་རྒྱས་ཀྱིས་ལོ་དྲུག་ལ་དཀའ་སྤྱད་ཆེན་པོ་བྱས་པ་རེད། དེ་བཀའ་ཆད་ལམ་ཁ་རེད་གསུང་གི་མ་རེད། བཀའ་ཆད་ལམ་ཁ་མ་རེད་ཟེར་གོ་བརྡ་འཕྲོད་པའི་དོན་དག་རེད། དཀའ་བ་སྤྱད་ཚར་ནས་གྲུབ་འབྲས་གང་མ་བྱུང་ཚུར་བསྟན་པ་རེད། དེ་ནས་ཁོང་གིས་ན་བཟའ་བཞེས། ཞལ་ལག་ཡག་པོ་བཞེས། སྐུ་གཟུགས་ཡག་པོ་བཟོས། དེ་ནས་རྡོ་རྗེ་གདན་ལ་ཕེབས་ནས་སྒོམ་བྱས་དུས་དེ་ནས་མཚན་གཅིག་གིས་སངས་རྒྱས་ཐོབ་སོང་། བྱས་ཙང་ཆོས་སྒོམ་ལྟ་བུ་ཡག་པོ་བྱེད་དགོས་ཀྱི་རེད་མིན་པ། དཀའ་སྤྱད་ཀྱི་གྲུབ་འབྲས་གང་ཐོན་མ་རེད་ཟེར་མུ་སྟེགས་པ་ལ་བརྡ་སྤྲད་པ། ཆོས་དེ་བཤད་སྒྲུབ་གཉིས་གཙོ་བོ་རེད། དེ་ནི་བཤད་གྲྭ་བ་དེ་ཚོ་མཐུན་རྐྱེན་ཡག་པོ་དགོས་རེད། ཟ་མ་ཡག་པོ། ཕྱག་དཔེ་ཚོ་དེ་འདྲའི་གྲ་འགྲིག་པ་དགོས་ཀྱི་ཡོད་རེད། དེ་བྱུང་ན་གྲ་འགྲིག་མ་འགྲིག་གི་ཐོག་ལ་ཁེ་ལས་ཆེན་པོ་རྒྱུག་འགྲོ་གི་ཡོད་རེད། ཁྱད་པར་དུ་སྒོམ་བྱེད་མཁན་ནང་མཐུན་རྐྱེན་ཡག་པོ། ཟ་མ་ཡག་པོ། ལྕུག་ཆེན་དེ་འདྲ་དགོས་རེད། དེ་ནས་སྦྱིན་བདག་རྣམས་དད་པས་ཕུལ་དགོས་མཛད་དེ་སློང་བྱས། དེ་ནས་ཀྱི་སློབ་སྦྱོང་དང་སྒོམ་གང་མ་བྱས་བསྡད་ན་དཔེ་མི་སྲིད་ཉེས་པ་ཆེན་པོ་ཡིན་གསུངས་པ་རེད། དེ་ཟེར་ནས། སློབ་སྦྱོང་དང་སྒོམ་བྱེད་མཁན་དེ་ཚོར་ཕུལ་ན་ལེན་དགོས་ཀྱི་ཡོད་རེད། ལེན་ཡག་དེ་མི་ལ་སློང་ན་མི་ལ་ཕན་ཐོགས་ཀྱི་རེད་བསམ་པ་བྱས་སློང་ན་ཉེས་པ་ཡོད་མ་རེད། སློང་ནས་དེ་ནས་སློབ་སྦྱོང་དང་སྒོམ་བྱས་ན་དེ་དད་རྫས་ཟོས་པའི་ཉེས་པ་ཡོད་མ་རེད། ཁ་ལག་མ་སློང་ཡིན་ན་དགོས་མཁོ་དེ་སློང་པ་ཡིན་ན། མདོ་གཅིག་ནང་གསུངས་པ་རེད། དཔེར་ན། མཆོད་རྟེན་འཛམ་བུ་གླིང་གང་མཁན་གྱིས་བཟོས་ན་བསོད་ནམས་ཆེན་པོ་ཡོད་རེད། དེ་ལས་སློབ་སྦྱོང་བྱེད་མཁན་གཅིག་ལ་མཐུན་རྐྱེན་བསྒྲིགས་ན་དེ་བསོད་ནམས་ཆེ་གི་རེད། སློབ་སྦྱོང་བྱེད་མཁན་སྟོང་ཕྲག་མང་པོ་ལ་མཐུན་རྐྱེན་ཕུལ་བ་ལས་སྒོམ་བྱེད་མཁན་གཅིག་ལ་མཐུན་རྐྱེན་ཕུལ་ན་བསོད་ནམས་ཆེ་གི་རེད། དཔེ་ཆ་ཐོན་འགྲོ། དང་པོ་དལ་འབྱོར་རྙེད་དཀའ་བསྒོམ་པ་ནི། རྟེན་དངོས་ཀྱི་རྟེན་བདེ་བ་ལ་བསྡད་ན་དེ་ནས་སྐྱབས་འགྲོ་བྱེད་དགོས་རེད་ཟེར། སྐྱབས་འགྲོ་ཁ་སང་ཞུས་པ་ཡིན། བླ་མ་དཀོན་མཆོག་གསུམ་ནས་སྐྱབས་འགྲོ་མང་དུ་བྱས། མདོ་གི་ལུགས་ལ་བླ་མ་ལ་ཟུར་དུ་སྐྱབས་འགྲོ་མ་བྱས་ན་འགྲིག་གི་ཡོད་རེད། གལ་སྲིད་བླ་མ་ལ་སྐྱབས་སུ་མཆི་ཟེར་དགོས་ན་དགེ་བསྙེན་ལ་སྐྱབས་སུ་མཆིའོ་ཟེར་ཚར་བའི་རྗེས་ལ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡོད། སྔགས་པ་ཡིན་ན་སྦྱོར་ཆོས་མ་བྱས་ན་འགྲིག་རེད། དེ་ནས་སྐྱབས་འགྲོ་ཚར་དུས་སྐྱབས་འགྲོ་མང་པོ་བྱས། སྐྱབས་འགྲོ་ཚར་དུས་བློ་ཆོས་སུ་འགྲོ་བ་ལ་སོགས་པ་ཡིད་ཀྱིས་གསོལ་བ་བཏབ་པ་བྱུང་། འདུག་བྱུང་། དེ་ནས་སེམས་ཅན་ཞིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་དགོས། སངས་རྒྱས་ཐོབ་པའི་དོན་དག་ལ་དེ་ནས་ཞེན་པ་ཞེ་དྲག་སྒོམ་གྱི་ཡིན་བསམ་པ་ཞིག་དེ་ནས་དལ་འབྱོར་རྙེད་དཀའ་སྒོམ་དགོས་པ་དེ་ཆོས་སྒྲུབ་པ་ལ་ལུས་རྟེན་དགོས་ཀྱི་རེད། ལུས་རྟེན་དེ་རིགས་དྲུག་གི་ནང་ནས་མི་གི་ལུས་རྟེན་ཡག་ཤོས་རེད་གསུངས་པ་རེད། དེ་སྒོམ་པ་ལ་རིམ་པ་གསུམ་རེད། དང་པོ་དལ་འབྱོར་དེ་ལུས་དེ་ཐོབ་ཁག་པོ་ཡིན་པ། དེ་གཅིག་ཐོབ་ན་ལུས་དེ་གི་ལས་ཀ་མང་པོ་བྱེད་ཐུབ་རྒྱུ་དོན་དག་ཆེན་པོ་ཡིན་པ། དེ་ནི་ད་ནས་མི་གི་ལུས་དོན་དག་ཆེན་པོ་ཡིན་མཁན་དེ་ཐོབ་དུས་དོན་མེད་མ་བྱས་ནས་ངེས་པར་ཆོས་ཅིག་བྱེད་དགོས་བསམ་པ་གསུམ། ད་ཐོབ་དཀའ་བ་དེར་དོན་ཚན་བཞི་གསུངས་པ་རེད། འདིའི་ནང་སོ་སོས་གསུངས་འདུག་ནས། ངོ་བོའི་སྒོ་ནས་སྤྱིར་བཏང་དལ་འབྱོར་ཟེར་རྒྱུ་དེ་འདི་འདྲ་ཅིག་རེད། ཡོན་ཏན་18་ཚང་བའི་མི་གི་ལུས་ཅིག་རེད། དེ་ཁག་པོ་ཡོད་རེད་བསམ་གྱི་ཡོད། ངོ་བོའི་སྒོ་ནས་དལ་བ་བརྒྱད་དང་འབྱོར་པ་10། དལ་བ་ཟེར་ན་ཆོས་སྒྲུབ་པ་ལ་བདེ་བོ་ཡོད་པ། མི་ཁོམ་པ་མ་ཡིན་པ། ཆོས་སྒྲུབ་པའི་གོ་སྐབས་ཡོད་པ་ཟེར་ཡོད་རེད། དེ་འདྲ་གི་ཆོས་སྒྲུབ་པ་ལ་མི་ཁོམ་པའི་གནས་བརྒྱད་ཡོད་རེད། དེ་ལས་སྐྱེ་བ་མ་བླངས། ད་ལྟ་མི་ཁོམ་པ་ང་ཚོ་ཆོས་སྒྲུབ་པ་ཁོམ་པའི་དུས་ཚོད་རེད་གསུངས་ཡོད་རེད། མི་ཁོམ་པ་བརྒྱད། དེ་ནས་འབྱོར་པ་ཟེར་མཁན་དེ་ཆོས་སྒྲུབ་པའི་མཐུན་རྐྱེན་རེད། ཆོས་སྒྲུབ་པའི་མཐུན་རྐྱེན་རང་གི་ངོས་ནས་ཚང་དགོས་པ་ལྔ་ཡོད་རེད། དེ་ལ་རང་འབྱོར་ཟེར། གཞན་གྱི་ཕྱོགས་ནས་ཚང་དགོས་པ་ལྔ་ཡོད་རེད། གཞན་འབྱོར་ཟེར། བསྡོམས་པས་10། དང་པོ་བསྡོམས་པས་18་ཚང་བ་རེད། དལ་འབྱོར་གྱི་མི་ལུས་ཟེར་མི་ཙམ་མ་རེད། ཡོན་ཏན་18་ཚང་མཁན་གྱི་ལུས་རེད། དེའི་ནང་ནས་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་པ་དང་དབང་པོ་ཡན་ལག་ཚང་བ་ལ་སོགས་པ། དེ་འདྲའི་ཆ་ཚང་གི་ལུས་ཕུན་སུམ་ཚོགས་པ་ཅིག་ཐོབ་ཁག་པོ་རེད་གསུངས་པ། 18་པོ་དེ་ག་རེད་འདུག་དཔེ་ཆ་ཐད་དེ་ནས་མཁན་པོ་རྣམ་པས་གསུང་རོགས་གནང་། རྒྱུ་ཡི་སྒོ་ནས་རྙེད་དཀའ་ཟེར། ད་ལྟ་ངེད་ཚོ་མཐོང་ཡག་གི་དངོས་པོ་གང་ག་རྒྱུ་རྐྱེན་ཅིག་ལ་བཤད་དགོས་ཀྱི་ཡོད་རེད། བྱས་ཙང་མི་གི་ལུས་དེ་ལ་རྒྱུ་རྐྱེན་ཡོད་རེད། རྒྱུ་དེ་དེ་ནི་དགེ་བ་སྒྲུབ་དགོས་རེད། དགེ་བ་ཡང་སྟོབས་ཆེན་པོ་སྒྲུབ་དགོས་ཀྱི་རེད། ཚུལ་ཁྲིམས་འདྲ་བོ་དེ་མིན་དགེ་བ་སྟོབས་ཆེན། དེ་ནས་དགེ་བ་སྒྲུབ་མཁན་དེ་ཞེ་དྲག་དཀོན་པོ་ཡིན་ཙང་རྒྱུ་དཀོན་པོ་ཡིན་དུས་འབྲས་བུ་མི་གི་ལུས་དེ་དཀོན་པོ་རེད་གསུངས་པ་རེད། སེམས་ཅན་མང་ཆེ་བ་གིས་སྡིག་པ་བསགས་བསྡད་ཀྱི་རེད། བྱས་ཙང་ངན་སོང་ནས་ངན་སོང་གི་སྐོར་ར་བརྒྱབ་བསྡད་ནི་མིན་པ། མི་གི་ལུས་ཐོབ་པ་ལ་དགེ་བ་སྒྲུབ་དགོས་རེད། བྱས་ཙང་མི་གི་ལུས་ཐོབ་མཁན་དཀོན་པོ་ཡོད། གྲོང་འདི་དགོན།